ཚང་མ་ལ་འཚམས་འདྲི་ཞུ། ང་གསར་འགྱུར་སྙན་སྒྲོན་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་7པའི་ཚེས་15རེས་གཟའ་མིག་དམར་རེད། ཏན་ཏན་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་། རྒྱ་གར་གྱི་མངའ་སྡེ་ཀེ་ར་ལ་ནས་ཡིན་པའི་ནི་མི་ཤ་པྲི་ཡ་ལ་སྲོག་ཁྲིམས་ཀྱི་ཉེས་ཆད་བཅད་པ་ལ། རྒྱ་གར་གཞུང་དང་ས་གནས་གཞུང་དེ་བཞིན་མི་མང་བཅས་ནས་ཞུ་འབོད་སྣ་ཚོགས་བྱས་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཆུ་ཚོད་བརྒྱད་པ་ཞལ་འདོན་རེད་པས་གཟིགས་རོགས་གནང་། རྒྱ་གར་གྱི་མངའ་སྡེ་ཀེ་ར་ལ་ནས་ཡིན་པའི་ནི་མི་ཤ་པྲི་ཡ་ལ་ཡ། སྲོག་ཁྲིམས་ཀྱི་ཉེས་ཆད་ཕོག་པར། རྒྱ་གར་གཞུང་དང་ས་གནས་གཞུང་དེ་བཞིན་ས་གནས་མི་མང་བཅས་ནས་དོ་ཁུར་ཆེན་པོས་ཞུ་སྐུལ་སྣ་ཚོགས་བྱེད་ཀྱི་ཡོད་པ་རེད། དེ་ཡང་ཐོག་མར་ནི་མི་ཤ་པྲི་ཡ་ནི་སྤྱི་ལོ་1989ལོར་ཀེ་ར་ལར་སྐྱེས་པ་ཞིག་ཡིན་པ་དང་། མོ་རང་གི་ཕ་མ་གཉིས་ཉིན་གླ་བྱས་ནས་འཚོ་བ་སྐྱེལ་མཁན་ཞིག་ཡིན་པ་རེད། དེ་བཞིན་མོ་རང་དང་མོ་རང་གི་ཁྱོ་ག་ཁྲོ་མི་ཐོ་མ་སི་གཉིས་བར་ལ་ཡང་ཕྲུ་གུ་ཞིག་ཡང་ཡོད་ཡིན་པ་རེད། མོ་རང་ཆུང་དུས་ད་སྨན་གྱི་སློབ་གྲྭ་ལ་ཞུགས་བྱས་ནས་སྨན་གྱི་སློབ་ཡོན་དེ་ས་གནས་ལ་ཡོད་བསྡད་པའི་གི་འཆར་གཞི་ཞིག་གིས་བཏང་བྱས་ནས་2008ལ་ཡང་སྨན་གྱི་སློབ་གྲྭ་དེ་ནས་མཐར་ཕྱིན་ཡོད་པ་དང་། དེ་ནས་སྨན་གྱི་སློབ་གྲྭ་མཐར་ཕྱིན་ཟིན་པའི་རྗེས་ལ་ཡང་ད་མོ་རང་གི་མ་འོངས་པའི་སོ་སོ་གི་དམིགས་ཡུལ་རེད། དེ་བཞིན་ལས་ཀའི་ཆེད་དུ་ཡང་ཡ་མེན་ལ་ད་ཕྱིན་པ་ཞིག་རེད་འདུག་ཡ་མེན་ལ་ཕར་ཞོག་ད་ལས་ཀ་བྱས་ནས་རྒྱུན་རིང་པོ་ཞིག་ཕྱིན་ཟིན་པའི་རྗེས་ལ་ཡང་2015ལོ་ལ་ཡང་ད་མོ་རང་དང་ས་གནས་ད་ཡ་མེན་གྱི་མི་སེར་ཡིན་པའི་ཚོང་པ་གཅིག་ཏ་ལལ་ཨ་རྡོར་གཉིས་མཉམ་འབྲེལ་གྱི་ཐོག་ནས་ཡང་ད་ད་ལྟ་ཡ་མེན་གྱི་རྒྱལ་ས་ས་ན་ལ་ཚོང་སྨན་ཁང་ཅིག་སྒོ་ཕྱེ་ཡོད་འདུག་དེ་བཞིན་ད་དེ་ནས་མར་ད་2015ནས་ཁོ་གཉིས་སྨན་ཁང་དེ་སྒོ་ཕྱེ་ནས་2017ལ་སླེབས་དུས་ལ་ཡང་ད་ཁོ་རང་གཉིས་ཀྱི་འབྲེལ་བ་དེ་ལ་ཡང་ད་འགྱུར་བ་ཧ་ཅང་ཆེན་པོ་ཞིག་ཕྱིན་ཡོད་པ་རེད་འདུག་དེ་ཡང་ཐོག་མར་ཡིན་ན་ད་ཨ་རྡོར་གྱིས་ད་མོ་རང་ད་ཁོ་རང་གི་སྐྱེ་དམན་ཡིན་པའི་གི་ད་ཡིག་ཆ་རྫུན་མ་སྣ་ཚོགས་ཤིག་བཟོས་པ་མ་ཟད། དེ་བཞིན་སྔར་བཞིན་རིམ་པ་ད་མོ་ལ་ཐུབ་ཚོད་དང་། དེ་བཞིན་ད་physical abuse དེ་འདྲའི་སྣ་ཚོགས་པ་ཅིག་སྔར་བཞིན་རིམ་པ་བྱས་པའི་གནས་ཚུལ་ཐོན་བསྡད་འདུག་ད་ད་ལྟ་རྒྱ་གར་གྱི་གསར་འགྱུར་ཁང་ནང་བཤད་ཡ་བྱས་པ་ཡིན་ན། ད་མོ་རང་ད་གཞན་གྱི་མི་ཡུལ་གྱི་ས་ཅིག་སྒང་ལ་ཡ་བསམ་མི་ཐུབ་པའི་ད་དཀའ་སྡུག་དང་གདུག་རྩུབ་དེ་འདྲ་ཞིག་མྱངས་ཡོད་རེད་ཟེར་དེ་འདྲ་ཞིག་འགྲེལ་བཤད་བྱས་བསྡད་འདུག་ད་དེ་འདྲའི་གི་དཀའ་ངལ་ཅིག་འོག་ནས་ལ་ཡ་ད་མོ་རང་བསྐྱར་དུ་ཚུར་རྒྱ་གར་ལ་ལོག་ཡ་ཆེད་དུ་ཡ་མ་ལོག་པའི་ཆེད་དུ་ད་མོ་རང་གི་ད་ཕྱི་སྐྱོད་ལག་ཁྱེར་དེ་ད་ཨ་རྡོར་གྱིས་འཕྲོག་བྱས་ནས་དེ་ལ་ཉར་བསྡད་པའི་གནས་སྟངས་ཡིན་པ་དང་། ད་མོ་རང་གི་ད་དེ་ལག་ཁྱེར་དེ་མེད་ན་ད་རྒྱ་གར་བསྐྱར་དུ་ལོག་ཐུབ་ཡ་གི་གནས་སྟངས་ཡོད་མ་རེད་པ། དེ་ཡིན་དུས་སྐབས་སུ་ད་མོ་རང་ཡིན་པས་ན་ད་ཕྱི་སྐྱོད་ལག་ཁྱེར་དེ་ཚུར་རག་ཡའི་ཆེད་དུ་ད་མོ་རང་གི་ཚོང་ཤག་ཨ་རྡོར་ལ་ཡ་sedative injection ཟེར་དེ་ཁབ་དེ་བརྒྱབ་དུས་སྐབས་དུ་ལ་ཡ་ད་ཅིག་སྟེས་དབང་གཅིག་གི་དང་ད་ལམ་ལ་མ་འགྲོ་བའི་གཅིག་གི་ལ་བརྟེན་ནས་ད་ཁོ་རང་དེ་ལ་བརྟེན་བྱས་ནས་ཨ་ནི་དེ་ལ་འདས་གྲོངས་སུ་གྱུར་པའི་གནས་སྟངས་ཆགས་བསྡད་ཡོད་འདུག་དེ་ནས་ད་མོ་རང་སྤྱིར་བཏང་ཁབ་རྒྱག་དེ་ད་མོ་རང་གི་ལག་ཁྱེར་དེ་ཕྱི་སྐྱོད་ལག་ཁྱེར་དེ་ཚུར་ཐོབ་པའི་ཆེད་དུ་མ་གཏོགས་དེ་འདྲའི་གི་ད་དེ་བསད་ཡ་ཀུན་སློང་རང་ཆེད་དུ་དེ་འདྲའི་གི་ཁབ་རྒྱག་པ་དེ་འདྲའི་གི་ཡིན་པ་དེ་འདྲའི་ཞིག་གནས་ཚུལ་གི་མི་འདུག་ཡིན་ནའི་ད་ད་ལྟའི་གི་དེ་ད་ཁོ་རང་གི་ཁབ་དེ་ལ་བརྟེན་གྱི་ཁོ་རང་འདས་གྲོངས་སུ་གྱུར་དུས་སྐབས་དུ་ལ་ཡ། ད་མོ་རང་དང་མོ་རང་རོགས་པ་གཅིག་གིས་ཁོ་རང་གི་ཕུང་པོ་དེ་ད་ཅིག་ཡན་ལག་ཕྲལ་བྱས་ནས་ཨ་ནི་ད་ཅིག་ཆུ་མཛོད་ཅིག་ནང་ལ་གཡུགས་བཞག་གཡུགས་ནས་ད་མོ་རང་དང་མོ་རང་རོགས་པ་དེ་ད་བྲོས་བྱོལ་དུ་འགྲོ་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་བྲོས་བྱོལ་དུ་འགྲོ་དུས་སྐབས་སུ་ད་ད་ལྟ་ང་ཚོ་སའུ་དི་ཨ་ར་བི་ཡ་གི་ས་མཚམས་ལ་ཡ་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་བྱས་ནས་ད་མོ་རང་དང་མོ་རང་རོགས་པ་གཉིས་ཀ་འཛིན་བཟུང་བྱས་པ་མ་ཟད་ད་མོ་རང་ལ་ཡང་ཁྲིམས་བཤེར་སྔར་བཞིན་རིམ་པ་བྱས་པའི་བརྒྱུད་ནས་ད་མོ་རང་ཡིན་པས་ན། ད་ད་ལྟ་ཨ་རྡོར་གྱིས་བསད་པའི་ཉེས་མིང་གི་གཏན་འཁེལ་ད་བསད་པའི་ནག་ཉེས་གཏན་འཁེལ་ནས་དེ་སྲོག་ཁྲིམས་ཀྱི་ཉེས་ཆད་ཕོག་པ་ཅིག་ཆགས་བསྡད་ཀྱི་འདུག་དེའི་རྗེས་ནས་ད་2024ལོ་སྔོན་མ་ལ་ཡ་ད་ཁྲིམས་ཁང་གིས་ཐག་གཅོད་བྱས་པ་དེ་ལ་ཡ་ད་ཡ་མི་ནི་གཞུང་གི་སྲིད་འཛིན་གྱིས་དེ་ལ་མཚན་རྟགས་འགོད་བྱས་ནས་ད་མོ་རང་གི་དེ་སྲོག་ཁྲིམས་དེ་ཡིན་ན་2025སྤྱི་ཟླ་7པའི་ཚེས་16ད་སང་ཉིན་འཁེལ་ཡོད་རེད་བ། འོ་དེ་ལ་གཏན་འཁེལ་བྱས་པ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་མོ་རང་གི་ཁྲིམས་གཅོད་དེ་ལ་ཡ་ད་ཅིག་དྲང་བདེན་མ་ཡིན་པ་དང་ད་ཅིག་མོ་རང་གི་ཁྲིམས་གཅོད་དེ་དྲང་པོ་བྱུང་མེད་པ། དེ་ད་ཏག་ཏག་ཅིག་བསྡད་ཀྱི་མེད་པ་དེ་ད་རྒྱ་གར་གཞུང་དང་ད་ས་གནས་མི་མང་མང་པོ་ཞིག་ནས་དེ་ལ་ལྟ་སྟངས་བཤད་བསྡད་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་སྤྱིར་བཏང་བྱས་པ་ཡིན་ན་ད་མོ་རང་གི་ད་ལྟ་གི་ཁབ་རྒྱག་ཡ་དེ་ཡིན་ན་ད་མོ་རང་གི་ཕྱི་སྐྱོད་ལག་ཁྱེར་ཚུར་རག་པའི་ཆེད་དུ་ཡིན་པ་དང་། དེ་བཞིན་དེ་འདྲའི་གི་ད་ཅིག་ཁབ་རྒྱག་ཡ་དེ་ཡང་ད་མོ་རང་གི་self defense རང་སྲུང་གི་ཆེད་དུ་བྱས་པ་ཞིག་ཡིན་པ་ལ། གི་ལྟ་སྟངས་ཀྱི་སྒང་ནས་ད་མོ་རང་གི་ད་ལྟ་ཡི་དེ་ཁྲིམས་གཅོད་དེ་འདྲ་བྱས་ད་ལྗིད་པོ་ཅིག་བྱས་པ་དེ་ལ་ཡ་ད་ཅིག་འགྲོ་བ་མིའི་གི་ཐོབ་ཐང་དང་དེ་བཞིན་ད་བུ་མོ་གི་མོ་རང་གི་གསུམ་བཅུ་གི་ཐོབ་ཐང་དེ་ལས་ད་ཡོངས་སུ་འགལ་བསྡད་པའི་གི་ད་ལྟ་སྟངས་དེ་འདྲའི་ཅིག་སྒང་ནས་ཡ་ད་རྒྱ་གར་གཞུང་དང་ས་གནས་གཞུང་ས་གནས་མི་མང་བཅས་ནས་ད་ཅིག་སྔ་ཕྱི་རིམ་པ་ད་མོ་རང་གི་ཁྲིམས་གཅོད་དེ་ཕར་འགྱངས་དང་ད་དེ་ལས་མཐར་ཐུག་གི་ད་སྔ་ཕྱི་རིམ་པ་ཅིག་བྱས་བསྡད་པ་ཅིག་རེད་ཤག་མཐོ་ལམ། ད་རྒྱ་གར་གཞུང་ལ་མཚོན་པ་ཡིན་ན་རྒྱ་གར་གཞུང་གིས་ད་དེའི་ཐད་ལ་ཡ་ཅིག་སྔ་ཕྱི་རིམ་པ་ལས་འགུལ་སྤེལ་བ་ཅིག་བྱ་བསྡད་འདུག་རྒྱ་གར་གཞུང་གིས་ད་ཐད་ས་ད་ཕར་ཕྱོགས་ལ་ཡོད་བསྡད་པའི་གནད་ཡོད་མི་སྣ་རེད། དེ་བཞིན་ཨི་རན་དང་ད་ཁོ་ཚོར་འབྲེལ་བ་ཡག་པོ་ཨི་རན་དང་ད་ཡ་མེན་ནས་ཡོད་བསྡད་པའི་གཞུང་འཛིན་དེ་ནས་ཚོགས་པ་དེ་ནས་འབྲེལ་བ་ཡག་པོ་ཡོད་དུས་ཁོ་ཚོ་ལ་ཡང་ཨི་རན་བརྒྱུད་ནས་བྱས་པ་རེད། དེ་ཚོའི་གི་སྣ་ཚོགས་པའི་བརྒྱུད་ནས་བྱས་པ་ཡིན་ན་ད་གྲུབ་འབྲས་གང་ཡང་མ་སོན་པ་ཞིག་ཆགས་བསྡད་ཀྱི་འདུག་རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་ན་ད་ལྟ། རྒྱ་གར་གྱི་ད་ལྟ་ད་ཕར་ཕྱོགས་ས་གནས་གཞུང་ནས་ཡང་ད་ཡ་མེན་ནས་ད་ལྟ་ཁོང་ཚོ་གི་ད་ལྟ་ས་ན་ཟེར་ཡ་དེ་ལ་ད་རྒྱ་གར་གྱི་གཞུང་ཚབ་མེད་པ་དང་། དེ་བཞིན་ད་ཡ་མེན་གྱི་གཞུང་ད་ལྟ་ཁོང་ཚོ་ཡོད་འདུག་ས་ས་ཆ་དེ་ཡིན་ན་ད་ལྟ་ད་ང་ཚོ་ཧུ་ཐི་རེ་བྷེལ་སི་གི་ད་སྟངས་འཛིན་བྱས་བསྡད་པའི་དབང་འཛིན་འོག་ལ་ཡོད་བསྡད་པའི་ས་ཆ་ཆགས་བསྡད་ཡོད་རེད། ད་ཧུ་ཐི་སི་དེ་ཡིན་ན་ད་ལྟ་རྒྱལ་སྤྱི་གི་ངོས་འཛིན་ཡོད་པའི་གི་ཚོགས་པ་ཅིག་ཆགས་ཀྱི་མེད་པ་དང་། དེ་གཞུང་འཛིན་གྱི་ད་ཚོགས་པ་ཅིག་ངོས་འཛིན་མེད་པ་མ་ཟད་རྒྱ་གར་གཞུང་ཡིན་ན་དེ་བཞིན་ད་གཞུང་འཛིན་གྱི་ཅིག་ཚོགས་པ་ཅིག་ལ་ལྟ་གི་སྟངས་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ཙམ་མ་ཟད་ཁོང་ཚོ་གི་འབྲེལ་བ་དེ་ཡང་དམིགས་བསལ་གང་ཡང་མེད་དུས་སྐབས་སུ་ལ་ཡང་ད་རྒྱ་གར་གཞུང་གིས་དེའི་ཐོག་ལ་ཡང་ད་རོགས་རམ་བྱེད་ཡ་དང་དེའི་ཐོག་ལ་ཐེ་བྱུས་དང་ཅིག་ཤུགས་རྐྱེན་བྱེད་ཡ་དེ་ཡིན་ན་ད་ཧ་ཅང་གི་ཚད་བཀག་ཐེབས་བསྡད་པའི་གནས་སྟངས་ཆགས་བསྡད་ཡོད་ས་རེད། དེ་བཞིན་ད་ལྟ་ད་མི་སྒེར་རེད། ད་ནང་མི་གི་དེ་འདྲས་ཀྱི་ཐོག་ནས་ཡང་ད་ཅིག་ལས་ད་མོ་རང་གི་སྲོག་སྐྱོབ་བྱེད་ཐུབ་པ་དེ་ནི་ད་ལྟ་གི་ད་ཅིག་ཡ་མེན་ནི་ཁྲིམས་ཀྱི་ཐོག་ནས་བྱས་པ་ཡིན་ན་ད་འདས་པོ་གི་ད་ནང་མི་གི་གལ་སྲིད་ད་ད་ལྟའི་གཤིན་པོ་གི་དེ་གུན་གསབ་སྤྲད་བྱས་ནས་གུན་གསབ་དེ་དང་ལེན་བྱས་པ་ཡིན་ན་ད་མོ་རང་གི་སྲོག་སྐྱོབ་ཁྲིམས་ཆད་དེ་ལ་ཐར་ཐུབ་ཀྱི་ཡོད་པ་ཡིན། ཐར་ཐུབ་ཀྱི་ཡོད་པའི་ཁྲིམས་ཡོད་པ་ཡིན་པ་རེད། ཡིན་ན་ཡང་། ད་ད་ལྟའི་ཆ་ལ་ད་ད་ལྟ་མོ་གི་ད་ཁོ་རང་གི་གུན་གསབ་ཀྱི་དངུལ་འབོར་ཆ་མཚོན་པ་ཡིན་ན། ད་ཨ་རི་སྒོར་མོ་1 མི་ལི་ཡན། ད་རྒྱ་གར་སྒོར་མོ་ཚུར་བསྒྱུར་བ་ཡིན་ན་8.6 ཀོ་རོར་ཆགས་ཀྱི་འདུག་འོ་དེ་འདྲའི་ཙམ་གྱིས་ད་ཁོ་རང་གི་གུན་གསབ་ལ་སྤྲད་ཀྱི་ཡོད་དེ། ཡིན་ན་ཡང་ད་ཕར་ཕྱོགས་ཀྱི་ནང་མི་གི་དེ་ལ་ཡང་ད་ཅིག་ཡ་ལན་གང་ཡང་མེད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟའི་གི་ཆ་ལ་ད་མོ་རང་གི་ད་སྤྱིར་བཏང་རེད། ད་ད་ལྟའི་གི་ནང་མི་གི་ད་ཅིག་འབྲེལ་བ་སྣ་ཚོགས་གཞུང་རེད། དེ་བཞིན་ད་རྒྱ་གར་ནང་ལ་ཡོད་བསྡད་པའི་ཁ་ཆེ་གི་ཆོས་དཔོན་གནད་ཡོད་མི་སྣ་དེ་འདྲའི་གི་བརྒྱུད་ནས་ད་ཕར་ཕྱོགས་ས་གནས་ཡོད་བསྡད་པའི་གི་ཁྱིམ་ཚང་ནང་མི་ལ་ཡ་ཅིག་གུན་གསབ་ཀྱི་དངུལ་དེ་ལེན་དགོས་པའི་གི་ད་སྐུལ་ལྕག་སྣ་ཚོགས་པ་སྔ་ཕྱི་རིམ་པ་བྱས་ཡོད་ན་ཡང་ད་དེ་འདྲའི་དེ་ལ་གྲུབ་འབྲས་གང་ཡང་མ་སོན་པའི། ད་ལྟའི་ཆ་ལ་ད་གྲུབ་འབྲས་གང་ཡང་མ་སོན་པ་ཆགས་བསྡད་ཀྱི་འདུག་དེ་བཞིན་ད་མོ་རང་གི་ད་སྲོག་ཐོག་གི་དུས་ཚོད་དེ་ན་ཧ་ཅང་གི་ཉེ་བོ་ཅིག་ལ་སླེབས་བསྡད་པའི་དུས་ཚོད་ཆགས་བསྡད་ཡོད་རེད། ད་དངོས་གནས་ཆུ་ཚོད་འགའ་ཞིག་མ་གཏོགས་མེད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་དུས་ཚོད་དེའི་ནང་ལ་ད་རྒྱ་གར་དང་རྒྱ་གར་གཞུང་རེད། དེ་བཞིན་ས་གནས་མི་མང་གཅིག་གིས་ད་དེ་འདྲའི་གི་བཀའ་ཤག་བཀའ་ཅིག་ཞུ་སྐུལ་དང་ཐབས་ལམ་སྣ་ཚོགས་པ་བརྒྱུད་ནས་དེ་འདྲའི་གི་ད་ཅིག་ཐབས་ལམ་འཐེན་པ་དེ་ལ་ཡ་ད་གྲུབ་འབྲས་ཅིག་སོན་གི་རེད་སོན་གི་མ་རེད་ཟེར་བ་དེ་ཡིན་ན་ད་ད་ལྟའི་གི་ཆ་ལ་ཡ་ད་ཅིག་དྲི་བ་གི་དང་དོགས་གཞི་གི་གནས་ཅིག་ཆགས་བསྡད་ཡོད་པ་མ་ཟད། ད་ད་ལྟའི་གི་མཁས་དབང་འགའ་ལ་ཡ་བྱས་ན་ད་ད་ལྟའི་གི་ད་ཅིག་མོ་རང་གི་བསྟན་པའི་གི་ད་དུས་ཚོད་ཧ་ཅང་ཉེ་པོ་ཅིག་སླེབས་ཟིན་པ་སོང་ད་མོ་རང་གི་སྐྱོབ་ཡ་དུས་ཚོད་དེ་ད་མི་རི་ཁལ་ད་ཧ་ཅང་གི་ད་དཀའ་ལས་ཁག་པོ་ཅིག་ཞེ་པོ་ཅིག་ཆགས་ཚར་རེད་ཟེར། ད་དེ་འདྲའི་གི་བསམ་འཆར་བཞེས་མཁན་ཡང་ཆགས་བསྡད་ཀྱི་འདུག།